ཚོང་ལས་ཆེན་པོ་གསུམ་དེ་དག་ནི། རྒྱ་ནག་གི་གུ་གུལ་ཡང་ན་བའི་ཏུ། རྒྱ་ནག་གི་གློག་གི་མོ་ཊ་BYD། ད་དུང་གློག་གི་མོ་ཊའི་ཚོང་ལས་ནིའོ་ཟེར་བ། དེ་དག་ཆེན་པོ་གསུམ་ཨ་རིའི་གཞུང་གིས་ཐོ་ནང་། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་ནས་གསར་འགོད་སྙན་ཐོ་ཁག་ངས་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་གསར་འགོད་སྙན་ཐོ་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། རྒྱ་ནག་གི་ཚོང་ལས་ཆེན་པོ་ཨ་ལི་བྷ་བྷ་ཡིས་ཨ་མི་རི་ཀའི་གཞུང་ཁྲིམས་ཁང་ནང་དུ་ཁྲིད་པའི་གནས་སྟངས་ཐོག་གསར་འགོད་སྙན་ཐོ་ཞིག་BBCནས་སྤེལ་འདུག་པས། དེ་རིང་གི་ལས་རིམ་དེའི་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་རིང་2026ཟླ་བ་དྲུག་པའི་ཚེས་24གཟའ་ལྷག་པའི་ཉིན། BBCགསར་ཁང་ནས་གསར་འགོད་སྙན་ཐོ་དེའི་ནང་བཀོད་པར། རྒྱ་ནག་གི་ཚོང་ལས་ཨ་ལི་བྷ་བྷའི་ཚོང་ལས་ཀྱི་བྱ་སྤྱོད་རྣམས་ཨ་རིའི་ནང་མཚམས་འཇོག་བྱེད་དགོས་པའི་ཨ་རིའི་སྲིད་གཞུང་གི་བདེ་སྲུང་ལས་ཁུངས་ཀྱི་དབུས་ལས་ཁུངས་པེན་ཊ་གོན་གྱིས། ཨ་ལི་བྷ་བྷ་ཚོང་ལས་དེ་ནི་རྒྱ་ནག་དམག་མི་གི་ཆ་ཤས་ཤིག་ཡིན་པའི་གནས་སྟངས་འདུག་ཅེས་བཤད་དེ། ཁོ་ཚོས་ཨ་ལི་བྷ་བྷ་ཚོང་ལས་དེ་ཐོ་ནག་པོ་ཡང་ན་བྷི་ལེག་ལིས་ཊི་ཚོང་ལས་ནང་དུ་བླུགས་ཡོད་ཡིན་པ་རེད། ཟུར་དུ་ཞུ་རྒྱུ། ཨ་རིའི་སྲིད་གཞུང་ནས་ཁོ་ཚོས་སྔར་Department of Defense ཡང་ན་བདེ་སྲུང་ལས་ཁུངས་ཀྱི་མིང་དེ་Department of War ཡང་ན་དམག་ལས་ཁུངས་ཅེས་བཤད་ཀྱི་ཡོད་པས། BBCགསར་འགོད་སྙན་ཐོ་དེའི་ནང་ཁོ་ཚོས་Department of War བདེ་སྲུང་ལས་ཁུངས་ཐོག་བེད་སྤྱོད་བྱེད་ཀྱི་འདུག་པས། ངས་གོ་སླ་བའི་ཆེད་དུ་བདེ་སྲུང་ལས་ཁུངས་ཅེས་བེད་སྤྱོད་བྱེད་ཀྱི་ཡོད། དེ་ནས་གསར་འགོད་སྙན་ཐོ་དེ་ཡི་ནང་དོན་མུ་མཐུད་ཞུ་རྒྱུར། ཨ་ལི་བྷ་བྷ་ཚོང་ལས་དེ་ཨ་རིའི་གཞུང་གི་ཐོ་ནག་པོའི་ནང་སླེབས་རྒྱུའི་གནས་སྟངས་དེ་ནི། ཨ་རིའི་བདེ་སྲུང་ལས་ཁུངས་ནས་1260Hཟེར་བའི་གཞུང་འབྲེལ་ཐོ་ཞིག་ཡོད་པས། ཨ་རིའི་བདེ་སྲུང་ལས་ཁུངས་ཀྱིས་ཨ་ལི་བྷ་བྷའི་ཚོང་ལས་ཐོ་དེའི་ནང་བླུགས་ཡིན་པ་རེད། ཐོ་དེའི་ནང་བླུགས་པའི་ཉེར་ལེན་ལ། ཨ་ལི་བྷ་བྷའི་ཚོང་ལས་ཀྱིས་ཨ་རིའི་ནང་གི་ཨ་ལི་བྷ་བྷའི་ཚོང་ལས་བྱ་སྤྱོད་རྣམས་ལ་འགོག་རྐྱེན་བཟོ་རྒྱུའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ་རེད། བྱེད་དུས། ཨ་རིའི་སྲིད་གཞུང་གི་བདེ་སྲུང་ལས་ཁུངས་ནས་ཁོ་ཚོས་ཨ་ལི་བྷ་བྷ་བྷི་ལེག་ལིས་ཊི་ཡང་ན་ཐོ་ནག་པོ་དེའི་ནང་བླུགས་དགོས་དོན་ནི། ཨ་ལི་བྷ་བྷས་རྒྱ་ནག་གཞུང་གི་འཕྲུལ་ཆས་ཀྱི་སྒྲིག་ཁྲིམས་ནང་ལག་བསྟར་བྱེད་ཀྱི་ཡོད་པས། དེ་ལ་བརྟེན་ཁོ་ཚོ་ནི་རྒྱ་ནག་གཞུང་གི་དམག་མིའི་ཆ་ཤས་ཅིག་རེད་ཅེས་བཤད་ཀྱི་ཡོད་པ། ཨ་ལི་བྷ་བྷས་དེའི་ཐོག་དགག་པ་བྱས་ཏེ་ཁོ་ཚོས་དེ་ལ་མོས་མཐུན་མེད་པས། ཨ་ལི་བྷ་བྷ་ཐོ་ནག་པོ་ནང་བླུགས་དགོས་དོན་ནི་དངོས་ཡོད་གནས་ཚུལ་དང་ཁྲིམས་ལ་བསྟུན་ན་གཞི་རྩ་མེད་པ་ཅིག་རེད་ཅེས་བཤད་ཡོད་པ། གནད་དོན་དེའི་ཐོག་BBCགསར་འགོད་པས་གསུངས་པར་བྱས་ན། ད་ལྟའི་ཨ་ལི་བྷ་བྷས་ཨ་མི་རི་ཀའི་གཞུང་ལ་ཁྲིམས་ཐོག་ཁ་མཆུ་རྒྱག་པ་དེ་ནི། དུས་ཚོད་གལ་གནད་ཅན་ཞིག་གི་སྐབས་ཨ་ལི་བྷ་བྷས་ཁ་མཆུ་དེ་བརྒྱབ་ཀྱི་ཡོད་པའི་གནས་སྟངས་རེད་ཅེས་བཤད་ཡོད་པ། དེ་ནི་ཨ་ལི་བྷ་བྷས་མ་བརྒྱབ་གོང་ཏག་ཏག་དེ་ལ་རྒྱ་ནག་གི་ཚོང་ལས་ཆེ་ཁག་གཞན་གསུམ་ཨ་རིའི་ཐོ་ནག་པོ་དེའི་ནང་བླུགས་པའི་དུས་ཚོད་དེ་འདྲ་ཞིག་ལ་ཁོ་ཚོས་ཨ་རིའི་གཞུང་ལ་ཁ་མཆུ་རྒྱག་ཡིན་པ་རེད། ཚོང་ལས་ཆེན་པོ་གསུམ་དེ་དག་ནི། རྒྱ་ནག་གི་གུ་གུལ་ཡང་ན་བའི་ཏུ། རྒྱ་ནག་གི་གློག་གི་མོ་ཊ་BYD། ད་དུང་གློག་གི་མོ་ཊའི་ཚོང་ལས་ནིའོ་ཟེར་བ། དེ་དག་ཆེན་པོ་གསུམ་ཨ་རིའི་གཞུང་གིས་ཐོ་ནག་པོ་དེའི་ནང་བླུགས་ཡིན་པ་རེད། ཨ་ལི་བྷ་བྷས་གནད་དོན་གསུམ་གྱི་ཐོག་ནས་ཨ་རིའི་གཞུང་ལ་ཁ་མཆུ་དེའི་ནང་དགག་པ་རྒྱག་གི་ཡོད་པ། དེ་དག་གསུམ་ནི། ཨ་ལི་བྷ་བྷའི་ཚོང་ལས་ཀྱི་འགན་འཛིན་ལྷན་ཚོགས་ནང་དམག་དོན་དང་འབྲེལ་བ་ཡོད་པའི་མི་སུ་ཡང་མེད་ཅེས་བཤད་ཀྱི་ཡོད་པར། གཉིས་པ་དེ་ནི། རྒྱ་ནག་ནང་དུ་ཨ་ལི་བྷ་བྷ་ཙམ་མ་ཡིན་པའི་ཨ་རིའི་ཚོང་ལས་རྣམས་ཡང་རྒྱ་ནག་གི་འཕྲུལ་ཆས་ཀྱི་སྒྲིག་ཁྲིམས་འཁྱེར་དགོས་ཀྱི་ཡོད་པས། རྒྱ་ནག་གི་འཕྲུལ་ཆས་ཀྱི་སྒྲིག་ཁྲིམས་དེ་དག་འཁྱེར་བར་བརྟེན། ཐོ་ནག་པོའི་ནང་བླུགས་ན་ཏག་ཏག་བསྡད་ཀྱི་མེད་པའི་གནས་སྟངས་ཡིན་པ་དང་། གསུམ་པ་དེ་ལ། ཁོ་ཚོའི་ཚོང་ལས་ཀྱི་ངོ་བོ་དེ་ནི། ཅ་ལག་དབོར་འདྲེན་དང་བཙོང་རྒྱུ་ཡང་ན་རི་ཊེལ་དང་། Cloud Computing ཡང་ན་གློག་ཀླད་ཀྱི་གྲངས་ཐོ་རྣམས་གསོག་འཇོག་བྱེད་ས། ཚོང་ཤག་ཡང་ན་མི་མང་ལ་བཙོང་རྒྱུ། Google Drive དང་Apple iCloud ལྟ་བུའི་ཚོང་ཟོག་ཐོག་གི་ཚོང་ལས་ཀྱི་ཚོང་རྒྱབ་ཀྱི་ཡོད་པ་མ་གཏོགས། ཁོ་ཚོས་ དམག་གི་ཆེད་ལག་ཆའི་ཚོང་བརྒྱབ་ཀྱི་མེད་ཅེས་བཤད་ཡོད་པ། གནས་སྟངས་དེ་ཐམས་ཅད་ཐོག་བི་བི་སི་གསར་ཁང་ནས་ཨ་རིའི་བདེ་སྲུང་ལས་ཁུངས་ལ་བཅར་འདྲི་ཞུ་བར་ཁོ་ཚོས་གསུངས་པ། ཁོ་ཚོས་no comment ཡང་ན་དེའི་ཐོག་གང་ཡང་ཞུ་ཡ་མེད་ཅེས་བཤད་པ། སྤྱི་བཏང་ནས་ང་ཚོས་ཁྲིམས་ཁང་ནང་འགྲོ་བཞིན་པའི་གནད་དོན་ཐོག་ང་ཚོས་ཀོ་མེན་གནང་གི་མེད། ཡང་ན་བསམ་ཚུལ་བཤད་ཀྱི་མེད་ཅེས་བཤད་ཡོད་པ། དེ་ནས་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།